ཀྱི་མ་ཙམ་དོག་ཡིན། ཨ་ཅི་དེ་ཡ། དེ་རེད་གོ། ད་ཅི་ཞིག་རེད་ཨ། ཡིན་ན། ཏུ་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 ཏུ། དབུགས་ཀྱི་གར་ནི། ཏུ་ཏུ་ཏུ་ཏུ། འགྲོ་ཐོག་ད་ཞིག་ཡིན་ཆོག་འདུག་ད་ཡིན་གོ། ད་ཡིན་ན། ཡ། ད་ཁྲིག་ཤ་རེད་དོ་འདི་གོ་འདི་རེད། ད་ཉོན་ལ་ད་ཅི་ཉོན་ཤོག་ཨ། ཡིན་ན། ཨ་ཚོ་ན་ན་རྟེན་འབྲེལ་གང་ཟག་དེ་ཉིད་ཀྱིས། ཨ་ཚོ་ན་ན་ཡ། དེ་ནས་རྟེན་འབྲེལ་གང་ཟག་དེ་ཉིད་ཀྱིས། སྒྲ་མི་རྟག་པ་རྟོགས་པའི་སྔོན་དུ་དམིགས་ཀྱིས་བཀར་བའི་སྒོ་ནས་འདི་ནི་མ་ཁེགས་པ་གང་ཞིག་མ་རྟོགས་པ་གང་ཞིག་མ་རྟོགས་པ་གང་ཞིག་འོ་ན་དེའི་དུས་ན་ན་གསར་དུ་རྟོགས་འོང་ནི་ན། དེའི་དུས་ཀྱི་བསྒྲུབ་བྱ་ཡིན་པས། རེད། ད་སྤྱིར་བཏང་བསྒྲུབ་བྱ་གང་ཞིག་ཨོ་ཁྱབ་སོང་བ་ཡིན་ན་ད་དེ་རིང་མོ་ད་ནམ་མཁའི་རྟགས་དང་དུ་ཆེ། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་དུས་ནི་ད་ཕྱིར་རྒོལ་ལྟར་སྣང་ཕྱིར་མ་ཐོབ་པའི་དུས་ནི་ད་གང་ཟག་གི་དུས་ནི་ད་ཡ་སྒྲ་ནམ་མཁའི་རྟགས་དང་གསར་དུ་རྟོགས་དང་མཁན་གྱི་གང་ཟག་དེ་ཆེ། ཁྱོད་ཀྱི་ངོ་ན་སྒྲ་ནམ་མཁའི་རྟགས་དང་དེ་ཉིད་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ། ཁྱོད་ཀྱི་ངོ་ན་ཁྱེད་དེ་ཡ། ཨོ་ཡ་སྒྲ་ནམ་མཁའི་རྟགས་དང་དེ་བསྒྲུབ་བྱ་ཡིན་པར་ཐལ། བསྒྲུབ་བྱ་ཡོད་ཆོག་རེད། མ་ཡིན་པར་ཐལ་ཟེར་འགྲོ་གི་ད། མ་ད་རེས་གསར་དུ་རྟོགས་དང་མཁན་ཆོས་ཅན་ལབ་ཡོད། ངའི་ནང་དེ་དེ་ནི། གསར་དུ་རྟོགས་མཁན་དེ་ཆོས་ཅན་དེ་ལབ་བཞག་རེད། ཡ་རེད་ལ། དེ་འདྲའི་ཆོས་ཅན། ཡ། སྒྲ་ནམ་མཁའི་རྟགས་དང་དེ་ཁྱོད་ཀྱི་ངོ་ན་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ། ཤེས་མ་ཐུབ། ད་རེས་མོ་ད། གསར་དུ་རྟོགས་མཁན་དེ་ལ་དེ་ནི། ཆོས་ཅན་ལབ་ས་འདྲ་ད་དེ། གསར་དུ་རྟོགས་མཁན་དེ་ལ་དེ་བསྒྲུབ་བྱ་ཡིན་པར་ཐལ། སྒྲ་ནམ་མཁའི་རྟགས་དང་། སྒྲ་ནམ་མཁའི་རྟགས་དང་སྒྲ་རྟག་དང་སྒྲ་རྟག་དང་སྒྲ་ནམ་མཁའི་རྟགས་དང་བསྒྲུབ་བྱ་རེད་མི་འདུག་ཨོ། ཡིན་པར་ཐལ། དེ་ཀུན་གྱི་བསྒྲུབ་བྱ་མ་རྟོགས་པའི་སྔ་རོལ་དུ། དམིགས་ཀྱིས་བཀར་བའི་སྒོ་ནས་མ་རྟོགས་པ་གང་ཞིག་ཁྱོད་ཀྱི་སྒྲུབ་ཁ་རྟོགས་འོང་ཡིན་ཚེ་ན་གསར་དུ་རྟོགས་ཡོང་ངོ་། མ་ཁྱབ་ལོ། མ་ཁྱབ་རེད་མོ། ཨོ་ཡ། དེ་ཡིན་སོང་བ་ཡིན་ན། དེ་ཁྱོད་ཀྱི་བསྒྲུབ་བྱ་མ་རྟོགས་པའི་གོང་དུ། ད་མ་ཁྱབ་སོང་བ་ཡིན་ན་སྒྲ་རྟག་དང་དེ་ཆོས་ཅན། ཁྱོད་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ་ཡིན་ཏེ། དེ་དུ་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ་མ་རྟོགས་པའི་སྔོན་དུ། དམིགས་ཀྱིས་བཀར་བའི་སྒོ་ནས་མ་རྟོགས་པ་གང་ཞིག་དེ་ནི་དེ་ཁྱོད་ཀྱི་བསྒྲུབ་བྱ་རྟོགས་འོང་ཡིན་ཚེ་ན་ཁྱོད་གསར་དུ་རྟོགས་འོང་ཡིན་ཕྱིར་བའི་རྟགས་ལ་ཁྱབ་བོ། མི་འདུག་ག་མི་འདུག་ལ། མི་འདུག་ཡིན་ན། མ་འདུག་ན་སྒྲ་རྟག་དང་དེ་ཆོས་ཅན། ཁྱོད་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ། སྒྲ་རྟག་དང་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ་ཡིན་ཏེ་དེ་ནི། རེད་རེད་རེད། ཡིན་པར་ཐལ། དེ་འདྲའི་ཕྱིར་རྒོལ་དེས་སྒྲ་རྟག་དང་དེ་སྔ་རོལ་དུ་མ་རྟོགས་པ་གང་ཞིག་དེ་ནི་དེའི་སྒྲ་དམིགས་ཀྱིས་བཀར་ནས་མི་རྟོགས་ཡིན་པ་ནི་ཤེས་འདུག་ཏུ་ཡོད་ཀྱི། ཅི་ཡ་མ་རེད། མ་ད་དེ་ད་ངས་ཆ་བ་ཉན་གོ་མི་ངས་ཆ་བ་ཉན་གོ་མི་འདུག་ཨོ་རེད། དེ་ཡིན་དུས་ངས་ཁྱོད་ཆ་བ་གོ་ཡ། ད་སྒྲ་མི་རྟག་པ་ཆོས་ཅན་འདུག་ཡ། མ་ད་རེད། ངས་རྟག་དང་ཆོས་ཅན་ལབ་ཚར་བ་འགྲིག་གོ། སྒྲ་རྟག་དང་ཆོས་ཅན་རེད་ལ། སྒྲ་རྟག་དང་ཆོས་ཅན་ལབ་ཚར་བ་འགྲིག་གོ། དེ་སོང་དུས་ཁྱོད་ད་རེས་ཆ་བའི་དང་སོང་དུས་རྩ་བ་ཉིད་ནས་འགྲིག་གོ་མ་རེད་གོ། ཨོ་ཡ། ང་གཉིས་གོ་བ་འདྲ་ས་ཁོ་ས་ངས་ཆ་བ་ཉན་གོ་མ་རེད། ཡ། སྒྲ་རྟག་དང་ཆོས་ཅན། ཡ་ཁྱོད་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ། ཤེས་ཏེ། ཡིན་པ་དེ་ཞེས་པའི་རྟགས་ཀྱིས་སྒྲ་མི་རྟག་གང་དུ་དམིགས་ཀྱིས་བཀར་ནས་བསྒྲུབ་བྱ་ཁྱོད་ལ་ཤེས་འདོད་གྱུར་པ་གང་ཡིན་དེ་སྔ་རོལ་དུ་དེ་མ་རྟོགས་ཀྱི་བསྒྲུབ་བྱ་ཡིན། དེ་རེད་གོ། ཡིན་སོང་ནས་ན། རྟག་པས་སྟོང་བ་དེ་ཆོས་ཅན། རྟག་དང་རང་ཙམ་རྟག་དང་ཆོས་ཅན། རྟག་པས་སྟོང་བ་ཆོས་ཅན། ཡ། གཞི་སྒྲ་ཡི་སྟེང་དུ་མི་རྟག་པ་ལ་ཤེས་འདོད་ཞིག་ན་གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་གི། ད་ཁྱབ། ཁྱབ་རེད་མོ་ཁུ་རེད། ཁྱབ་ཁྱབ་ད་ཁྱབ་རེད་གོ། ད་ཁྱབ་གོ་འདུག་གོ། ད་རྟག་དང་ཆོས་ཅན། སོང་ན་ནི་ཡ། གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་ཚར། ཁྱོད། གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་ན་ཉོན་གོ། གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་ན། གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཐེ་ཚོམ་མངོན་སུམ་སྐྱེ་དགོས་པས། མ་ཁྱབ་ཞིག་མ་ཁྱབ་གོ་མོ། མ་ཁྱབ་ན་རྟག་དང་ཆོས་ཅན། གཞི་སྒྲ་ཡི་སྟེང་དུ་ཁྱོད་ལ་ཤེས་འདོད་ཞིག་གི་ཚེ། ཤེས། ཡོད་ལ། ཤེས། ཁྱོད་ལ་དངོས་སུ་ཤེས་འདོད་ཞུགས་པའམ་བསྒྲུབ་བྱ་གཞན་ལ་ཤེས་འདོད་ཞུགས་པའི་སྟོབས་ཀྱིས་ཁྱོད་ལ་ཤེས་འདོད་ཞུགས་པར་སོང་བ། ད་རེད་འོ། རྟག་དང་དེ་ཆོས་ཅན། འོ་ཉ། གཞི་སྒྲ་ཡི་སྟེང་དུ་མི་རྟག་པ་ལ་ཤེས་འདོད་ཞུགས་སོང་བ་ཡིན་ན། ཁྱོད་ལ་ཤེས་འདོད་ཞུགས་སོང་བའི་ཁྱབ་སྟེ། གང་ཆོས་ཅན། རྟག་དང་ཆོས་ཅན། ད་རེད་གོ། འོ་ཡ། ད་རེད་གོ་ད། ཁྱབ་གོ་མོ། ད་ཁྱབ་གོ་མོ། ཁྱོད་ལ་སྟོབས་ཀྱིས་ཤེས་འདོད་ཞུགས་པར་སོང་བའི་ཁྱབ་ཞིག་འོ་སོང་བའི་ཁྱབ་ཞིག་དེ་མི་རྟག་པ་དེ་དེའི་སྟེང་དུ་གསར་དུ་རྟོགས་འོང་ན་ཁྱོད་དེའི་སྟེང་དུ་གསར་དུ་རྟོགས་འོང་བའི་ཁྱབ་ཞིག་ལབ་རྒྱུ། དེ་མ་རེད། མ་ཡིན་ན་རྟག་དང་ཆོས་ཅན། ཡ། མི་རྟག་པ་ལ་ཤེས་འདོད་ཞུགས་སོང་བ་ཡིན་ན་ཁྱོད་ལ་སྟོབས་ཀྱིས་ཤེས་འདོད་ཞུགས་སོང་བའི། རྟག་དང་ཆོས་ཅན། རྟག་དང་ཆོས་ཅན། ད་ག་ལེ་ན་རྟག་དང་ཆོས་ཅན། རྟག་དང་ཆོས་ཅན། ཡ། མི་རྟག་པ་ལ་དེའི་སྟེང་དུ་ཤེས་འདོད་ཞུགས་སོང་བ་ཡིན་ན། དེའི་སྟེང་དུ་ནི་ཁྱོད་ལ་སྟོབས་ཀྱིས་ཤེས་འདོད་ཞུགས་སོང་བའི། སྟོབས་ཀྱིས་ཤེས་འདོད་དེ་ནི་རེད་གོ་ད་རེད་མོ། དེའི་སྟོབས་ཀྱིས་ཁྱོད་ལ་ཤེས་འདོད་ ཞུགས་སོང་བ། འོ་ཡ། དེའི་སྟོབས་ཀྱིས། དེའི་སྟོབས་ཀྱིས་ཁྱོད་ལ་ཤེས་འདོད་ཞུགས་སོང་བ། ཤེས་འདོད་ཞུགས་པར་སོང་བ་དེ།